ང་ཚོ་བོད་སྨན་སྨན་སྦྱོར་དེ་ཚོ་བྱེད་རྒྱུ་ཡིན་ན་འདྲ། འདི་ཚོ་ལ་དེ་ནི་གྲངས་ཀ་དང་། གྲངས་ཀ་དེ་ལ་རྩ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དཔེར་ན་ཨ་ག་35་འདྲ་པོ་ཡིན་ན་དེ་ནི་སྨན་སྣ་35་ཚང་དགོས་གསུངས་རེད་བ། ཨ་ནི་སྨན་སྣ་35་དེ་ད་ད་རེས་ཁོ་རང་ནང་ལ་གསུངས་བཞག་པ་དེ་འདྲ་མ་རྙེད་ན་ད་ནི་ཚབ་རྒྱག་ནས་35་ཡར་ཚང་པ་བྱེད་ཀྱི་རེད་བ། དེ་འདྲ་བྱེད་དུས་དེ་ནི། གལ་ཏེ་དེ་ནང་ལ་ད་ཚབ་རྒྱག་བཞག་རྒྱུ་དེ་ནུས་པ་གལ་ཆེ་ལོག་པ་ཅིག་ཡིན་ན་ད་ཡག་པོ་བྱེད་ས་མ་རེད། དེ་ད་ཚབ་རྒྱག་རྒྱུ་ད་ཨ་རི་ལ་དགེ་མཚན་འདུག་ལ་སྐྱོན་ཆ་འདུག་གཅིག་བྱས་ན་ནི་ད་རེས་དངོས་པོ་དེ་ལས་ད་རེས་ཚབ་རྒྱག་རྒྱུ་དེ་གི་ན་ཚ་ལ་ཕན་ལས་ནུས་པ་དེ་ཡག་གོ་ན། ཅི་ཤེས་ཤིག་མ་རེད་བ། ད་དེ་ཚོ་ཟེར་ན་ཁྱེད་རྣམ་པ་ལོ་ཆུང་ཆུང་ཐམས་ཅད་ཀྱིས་འདི་གི་ཅི་འདྲ་ཟེར་འདུག་ད་བསམ་བསམ་ཅིག་ཆགས་ཀྱི་རེད་དེ། ཞིབ་ཅིང་ཕྲ་བ་བྱེད་དགོས་ན་ད་དེ་འདྲའི་གི་དཀའ་གནད་དེ་ཚོ་ཐུག་འོང་གི། ད་ལྟ་ང་ཚོ་ཚབ་རྒྱག་འདུག་དགོས་ཀྱི་རྩ་བ་ཆེ་རེད་ཟེར་ན་དེ། ད་ནི་གཙོ་ཆེ་བ་གྲངས་ཀ་དེ་མི་ཚང་ནོ་ལ་རོ། དེ་མི་ཚེ་ཁོ་མི་འདུག་ན་མི་འདུག་ཟེར་ཕར་བཞག་གི་ཆོག་རེད་བ། ཨ་ཡི་ད་དེ་ཚང་མ་དེ་དེའི་ཚབ་ལ་ཅིག་རྒྱག་དགོས་འདུག་བསམ་བསམ་ཅིག་རྒྱག་ཅིག་དེ། དེ་འདྲའི་ཡོང་གི་འདུག་དེ་ཚོ། ལག་ལེན་དང་དོན་དངོས་དང་སོགས་ཀྱི་ཐོག་ལ་འཕྲད་འོང་པ་གི་དཀའ་གནད་རེད། ངས་ཚབ་རྒྱག་ཉན་གི་མ་རེད་ཟེར་གི་མེད། དེ་ནས་དེ་སྔ་ཚབ་ཡིག་མང་པོ་རེད། དེ་ཚོ་ཚང་མ་གི་དེ་ནས་རྒྱག་རུང་བ་ལ་དགོངས་ནས་དེ་འདྲ་གནང་འོང་རེད། དེ་ཡིན་ན་དེ་ནས་ང་ཚོ་ཅིག་བསམ་བློ་གཅིག་བཏང་འོང་དུས། དེ་འདྲ་ལ་སོགས་པ་ལ་ཚབ་ཟེར་མི་དེ་དང་དེ་ནས་རྫུན་མ་གཉིས་ལ་ཁྱད་པར་ཆེ་ཡོད་རེད་ཟེར་ཡོང་ན་ལན་རྒྱག་ཁག་པོ་འདྲ་ཅིག་དེ་འདྲ་ཡོང་གི་འདུག་དེ་ནས་ཚབ་དེ་ཚོ་རྒྱག་དུས་དེ་ནས་ཁ་ཤས་ནི་ནུས་པ་རྐྱང་སེལ་ལ་གཞི་བཟུང་ནས་ད་དེ་གཉིས་ནུས་པ་འདྲ་པོ་སོང་འདུག་བསམ་བསམ་བྱས་དེ་གཉིས་རྒྱག་གི་རེད། དེ་ནུས་པའི་དབང་གིས་བཏང་བ་ཡིན་སོང་། ཁ་ཤས་ནི་དེ་ནི་དབྱིབས་འདྲ་བ་དང་ཆོག་ཆོག་དེ་གི་བཟོ་ལྟ་ཡོད་པ་དང་ཅིག་དེ་འདྲ་བྱས་ཡོང་དུས་དེ་རྒྱག་རོགས་རེད། དེ་བྱེད་དུས་ད་ལྟ་དབྱིབས་མཐུན་གྱི་ནུས་པ་ཟེར་མི་དེ་འདྲ་ལ་སོགས་པ་ཡིན་ན་ནི་དེ་འདྲ་པོ་རེད། ཡང་ནུས་པ་ད་རེས་སོང་བཞག་རྒྱུ་དེ་ཁ་ཁ་ཆགས་བསྡད་མ་ཡིན་ན་ཤེས་ལེ་མ་རེད། ད་དེང་སང་ང་ཚོ་དེ། རིགས། གཡོ་ཅན་བུད་མེད་འདི་སོགས་ལ་སོགས་པ་གི་དེ་བྱས་ཡོང་དུས་ད་同宿植物དེ་སོགས་ཅིག་ཕར་ཚུར་བརྗེ་པོ་བརྒྱབ་ན་སྐྱོན་ཡོད་མ་རེད་ཟེར་དེ་འདྲ་ཟེར་གི། དེ་བྱས་དུས་དེའི་གི་ལྟ་བ་དེ་ག་རེ་རེད་འདུག་ཟེར་ན་སྨན་གྱི་ནུས་པ་དེ་གྲུབ་ཆ་གི་ཐོག་ནས་ཡོང་གི་ཡོད་ཟེར་ན་成分学དེ་གཙོ་བོ་བྱེད་དགོས་ན་ད་ནི་དེ་ལ་བསམ་བློ་གཏོང་གི་འདུག་ང་ཚོའི་སྔོན་མ་དེ་ནི་རོ་ནུས་ལ་ད་ལྟ་ནི་དེ་ལ་ལྟ་གི་རེད། རོ་ནུས་དེ་དེ་ནི་ད་ནུས་པ་དེ་དེ་ནི་དེ་སྔ་མཁས་པ་གིས་གསུངས་བཞག་པ་དེ་ལ་ཡིད་ཆེས་བྱས་ནས་རྦད་དེ་100%ཡིད་ཆེས་བྱས་ནས་ད་ནུས་པ་གཅིག་པ་རེད། ནུས་པ་གཅིག་པ་མ་རེད་ཟེར་དེ་འདྲ་གནང་གི་རེད། འོ་དེ་འདྲ་བྱས་ཡོང་དུས་འདི་ཚོ་ལག་ལེན་གྱི་ཐོག་ལ་ད་དཀའ་གནད་འཕྲད་ཡོང་པ་དེ་འདྲ་མང་པོ་ཡོང་གི་འདུག་ཟེར། ད་དེང་སང་ཨ་མར་དེ་འདི་ད་ལྟ་ངོས་འཛིན་ཚང་མ་གཅིག་པ་རེད། ཤིང་དེ་འབྱུང་ཁུངས་བལ་པོ་འདྲ་ཅིག་བྱས་རྙེད་འདུག་མོ་དེ་འདྲ་ཅིག་རེད། དེང་སང་མཛོ་མོ་ཤིང་། ད་མཛོ་མོ་ཤིང་དེ་ཁྲག་མདོག་ཅན་གྱི་ཡར་ཟེར་མོ་ཅིག་བྲིས་ཡོད་ཨ། ད་འདི་དེ་སྔོན་ནས་གོས་རྒྱན་ཅན་གྱི་ཡར་ཟེར་མོ་ཅིག་བེའུ་སྒྲོན་ནང་བྲིས་ཡོད་རེད། གོས་རྒྱན་ཅན་གྱི་ཡར་དེ་ཞབས་དེ་ན་དེ་མཛོ་ཤིང་ཆུང་བ་དེ་དེ་ན་ཡོད། ད་ང་ཚོ་བེད་སྤྱོད་གཏོང་རྒྱུ་དེ་ག་རེ་གཏོང་ངོ་ཟེར་ན་སྡོང་པོ། ནང་སྙིང་དམར་པོ་ཅན་དེ་གཏོང་གི་རེད། འདི་བྱེད་ཡོང་དུས་དེ་ནས་ད་ལྟ་གྲི་གུག་ཤོད་འདྲ་ནང་ལ་དེ་ནས་མཁྲང་དུག་ཅིང་ཅེ་དེ་བཞག་གི་འདུག་ད་དེའི་སྔོན་ནས་ད་དེ་རེད་མི་འདུག་མཁྲང་དུག་ཅིང་ཅེ་རེད་ཤག་ཟེར་དུས། ད་མཁྲང་དུག་ཅིང་ཅེ་ཡིན་ན་ད་མཁྲང་དུག་གི་སྨན་པ་དེ་ཚོ་ད་དྲག་ལས་ད་དེ་ཡང་ང་ཚོ་དེ་འདྲ་དཀའ་ལས་སྤྲད་མི་ཡོང་བས། ཤི་ཙང་ཅིང་ཅེ་ཟེར་མིང་བཏགས་བཞག་ན་ཟེར། དེ་འདྲ་གསུང་གི་འདུག་ཨ་ཡིས་ད་དེ་འདྲ་མ་བཏགས་མི་ཚེ་ཡང་ཤི་ཙང་ཅིང་ཅེ་ཟེར་མི་ཅིག་ཡོད་བསྡད་ན་ག་འདྲ་བྱེད་ཟེར། དེ་ཤི་ཙང་ཅིང་ཅེ་ཟེར་མི་དེ་དེ་འདྲ་ཅིག་ཡང་གཞན་དག་ཐོན་ཐོན་གི། ད་རྗེས་མ་ག་འདྲ་བྱེད་ཡོང་ན་མི་ཤེས། ད་ལྟ་ང་ཚོ་གྲི་གུག་གི་མིང་དེ་ཚོ། དང་པོ་གཏན་འབེབས་བྱེད་པའི་གི་སྐབས་སུ་ལ་ས་ཆ་གི་མིང་ཅིག་བཏགས་ཀྱི་ཡོད་རེད་བ། འོ་དེ་འདྲའི་བཏགས་བཞག་པ་དེ་ས་ཆ་དེ་གི་མི་ཚེ་དེ་ནི་མིང་བསྡད་པ་དེ་འདྲ་རེད་མི་འདུག་ཁོ་རང་དེའི་གི་རིགས་དེ་ག་ན་ཡོད་ན་མིང་དེ་དེ་འདྲ་ཅིག་ཐོགས་གི་འདུག་ད་ལྟ་ཅང་ཙི་ས་ཅི་ཟེར་མི་ད་དེ་འདྲ་ལ་སོགས་པ་ཡིན་ན་ཅང་ཙི་མིན་ན་ས་ཆ་གཞན་དག་ལ་ཡོད་བསྡད་པ་དེ་འདྲ། ད། ཀན་ཆིན་ཅིག་ཅིག་ཟེར་མི་དེ་ཚོ་དེ་ནས་ཀན་སུའུ་ཆིང་ཧའེ་ཉིན་མོ་ཚོ་ད་མེད་དེ་ལས་ཡིན་དེ་འདྲ་རེད་མི་འདུག་དེ་ནས་ང་ཚོའི་ས་ལ་ཡོད་བསྡད་པ་དེ་འདྲ་ཡོང་གི་འདུག་སྟེ། དེ་དང་པོ་གཏན་ལ་འབེབས་པའི་སྐབས་སུ་ལ་ཁ་ཤས་ས་ཆ་གི་མིང་བཏགས་གི་འདུག་ཁ་ཤས་དེ་ནས་ད་རེས་མིང་གཏན་འབེབས་བྱེད་མཁན་གི་དེ་གི་ཞིང་ཧྲི་དེ་འདྲ་གི་བཏགས་གི་འདུག་ཁ་ཤས་དེ་ནས་ད་ཁོ་རང་གི་མཚན་ཉིད་ཟེར་དགོས་མ་ནས་ལོ་མ་ཆེ་ཆུང་དང་། སྟོབས་ཆེ་ཆུང་མེ་ཏོག་དཀར་དམར་དེ་སོགས་ཀྱི་སྒོ་ནས་བཏགས་ཀྱི་འདུག་དེ་སྨན་གྱི་མིང་བཏགས་སྟངས་དེ་སོགས་ཀྱི་ང་ཚོའི་སྔོན་མ་དེ་སོགས་གཅིག་པ་ཡིན་ས་རེད། དེ་བྱས་དུས་ད་ལྟ་འདི་མཁྲང་དུག་ཅིང་ཅེ་ཟེར་མི་དེ་དེའི་ལ་ཏིང་ཤོད་མིང་གི་ཀྲུང་མིང་དེ་མཁྲང་དུག་ཟེར་མི་ཅིག་བྲིས་ཀྱི་མི་འདུག་གས། འོ་དེ་འདྲ་རེད་ཤག་དེ་མཚང་སེང་ལྡེང་ཡིན་རེད་ཨ། ད་མཛུབ་མོ་ཤིང་དེ། ད་དེང་སང་མང་པོ་ཅིག་གིས་ཡང་སྐད་ཆ་དྲི་མོ་འདི་དེ་འདྲ་ཡོང་གི། ད་སྔོན་མ་དེ་མཛུབ་མོ་ཤིང་དེ་ཙན་དན་གྱི་ཚབ་གཏོང་ལེ་རེད་བ་ཡ། དེ་ནས་རང་བྱུང་རྡོ་རྗེ་མ་ནས་མཛུབ་མོ་ཚེར་ཤིང་ར་ཁྲ་མ་ཙན་དན་དམར་དང་ནུས་པ་མཚུངས་གསུངས། ནུས་པ་མཉམ་གསུངས་པ། ནུས་པ་མཚུངས་གསུངས་པ། ཨོ། མཛོ་ཚེར་ཙན་དན་དམར་པོར་མཚུངས་གསུངས་པ། ཨོ་དེ་འདྲ་འདུག་ད་འདི་བྱས་ཡོང་དུས་དེང་སང་ད་ཙན་དན་དམར་པོ་ཟེར་མོ་དེ་དཀོན་པོ་འདྲ་ཅིག་འདུག་ད་དེ་རྦད་དེ་དཔེ་སྐྲུན་ནང་ནས་ཨོ་ཙན་དན་དམར་པོ་ཚང་མ་མཛུབ་མོ་ཤིང་བཅུས་བཞག་ན་ག་འདྲ་ཡོང་རྒྱུ་རེད་སོ། ཨོ་དེ་འདྲ་གསུངས་འདུག་དེ་ནས་ད་དེ་བཤད་ཤེས་ས་མ་རེད། དེང་སང་ང་ཚོ་དེ་བཟོ་གྲྭ་ཐམས་ཅད་ལ་ད་མང་པོ་དགོས་ཀྱི་འདུག་བ། མང་པོ་དགོས་དེ་ཡོང་དུས་ཙན་དན་དམར་པོ་རྐྱང་རྐྱང་ཉོ་བྱེད་དུས་དེ་དཀའ་ལས་ཆེན་པོ་ཡོད་ས་རེད། ད་ནི་ད་དཔེ་སྐྲུན་ཁོ་རང་ནང་ལ་མཛུབ་མོ་ཤིང་རྐྱང་རྐྱང་བརྒྱབ་བཞག་ན་དེ་སྔོན་ནས་ང་ཚོ་དེ་ད་ལྟ་བོད་སྨན་སྦྱོར་སྡེ་གསར་བསྒྲིགས་ཐམས་ཅད་ནང་ནས་ད་ནི་ཨ་རུ་ར་ལ་ཐད་ཀར་འོམ་བུ་བྲིས། ཨ་ནི་ད་རེས་སྐྱུ་རུ་ར་ལ་སྐྲག་པ་ཤིང་ཟེར་ཐད་ཀར་བྲིས་བཞག་སྟེ། ཁོ་རང་དབང་ཆ་ཡོད་ཚར་དུས་དེ་འདྲའི་བྲིས་ཀྱི་ཆོག་གི་རེད་བ། ད་ང་ཚོས་དེ་འདྲའི་ཅིག་བྱས་ན་བྲིས། ཨ་ནི་སྤྲོ་འཆམ་དེ་ཚོ་གི་ཚོགས་འདུ་ཚོགས་དུས་མཁྱེན་བརྩེ་བཅས་གོ་ཆ་གཡོ་ཅན་བཅུས་ནས་ཐིག་ཚད་ཅིག་བརྒྱབ་བཞག་ན་ད་ཙན་དན་དམར་པོ་ད་དགོས་པ་མེད་པ་ཆགས་འགྲོ་ས་རེད། རེད་དེ། ད་དེ་འདྲ་ཁྱོན་ནས་ནུས་པ་འདྲ་ཅིག་ཡོང་གི་མི་འདུག་ད་ང་ཁེར་ནི་དེའི་ནང་ལ་དེ་ནི་ད་དེ་ཚོ་རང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 ་དེ་ང་དེ་དེ་འདྲ་ཅིག་ཅིག་བཙལ་ཨེ་ཆོད་མི་ཆོད་ཅིག་དེ་འདྲ་བྱས་བསྡད་པ་རེད། སེང་ལྡེང་དེ། སེང་ལྡེང་དེ་དེ་སྔོན་ནས་ང་ཚོ་རྒྱ་ཡིག་ལ་དེ་ཡོད། ཨོ། ཤི་ཙང་རྨའུ་རུ་ཟེར་མི་ཅིག་ཡོད། དེ་ནས་ང་གི་དེའི་ནང་ལ་ཏོ་མའི་རྨའུ་རུ་ཟེར་མི་ཅིག་འདི་རྗེས་སུ་བྲིས་པ་ཡིན། ཤིས་ཙང་དམག་རོགས་དང་ཏུའུ་མེན་དམག་རོགས་གཉིས། ཕལ་ཆེར་ཤིས་ཙང་དམག་རོགས་ཟེར་མི་རེད། ད་ང་གི་ལག་པ་ནང་ལ་ཡག་པོ་ཅིག་ཐེབས་མ་ཐུབ། དེ་ནས་དེ་བྱས་ཡོང་དུས་ད་ལྟ་ང་གི་དེ་ཅིག་བྱས་ན་ཤིས་ཙང་དམག་རོགས་ཁོ་རང་རེད་འདུག་ན་ཤེས་གི་མི་འདུག་སྟེ། ད་ལྟ་གྲི་གུག་གི་描述དང་དེ་ནས་ཤིང་སྡོང་གི་ཆེ་ཆུང་དང་ད་དེ་སོགས་ལ་སོགས་པ་དེ་ལྟ་ཡོང་དུས། འདི་ཏུའུ་མེན་དམག་རོགས་དེ་རེད་ཤག་བསམ་བསམ་བྱས། དམག་རོགས་ནི་ཡིན་པ་ཐག་ཆོད་རེད། དེ་འདྲ་ཅིག་ཡོང་གི་འདུག་དེ་ཅིག་ཡིན། དེ་གནད་འགག་ཆེན་པོ་མེད། 标准ན་ཤིས་ཙང་དམག་རོགས་ཟེར་བྲིས་ཀྱི་ཡོད་ན། གལ་ཏེ་འདི་བེད་སྤྱོད་བཏང་བསྡད་ན་ད་ཁོ་རང་གཉིས་ཁྱད་པར་ཟེར་ཧ་ཅང་ཧ་ལམ་ཆེན་པོ་ཡོད་ས་མ་རེད། དེ་ཅིག་ཡིན། ད་དེའི་གི་ཙན་དན་སེང་ལྡེང་文冠木ཡིན་ཟེར་མི་འདྲ། གསོམ་སེང་ལྡེང་红豆杉ཡིན་ཟེར་མི་དེ་ཚོ། དེ་ནས་ད་ལྟ་དེ་རེད། ཙན་དན་སེང་ལྡེང་དང་སྤྱིར་སེང་ལྡེང་ཡོད་གསུང་མི་དེ་ཚོ་སྔོན་མ་རེད་རྒྱུ་དེ་རེད་འདུག་སེང་ལྡེང་དེ་ཁོ་རང་ཡང་དངོས་པོ་ཡག་པོ་མ་རྙེད་པའི་སྐབས་སུ་ལ། དེ་ནས་ཤིང་དེ་འདྲ་བ་ཁ་ཤས་བེད་སྤྱོད་བཏང་ནས་དེ་འདྲའི་ཅིག་སེང་ལྡེང་ཡིན་གསུངས་བཞག་པ་དེ་འདྲ་རེད་འདུག་དེ་བྱས་དུས་ད་ལྟ་ང་ཚོ་འདི་འདྲ་པོ་ཡིན་ན་ད་ཅིག་སྔ་ས་ནས་དེ་ཤིང་ཕྲན་འདི་དེ་ཚོ་ཚང་མ་ནང་ལ་རྒྱུན་ཆགས་ཀྱི་ཡོད་བསྡད་པ་དེ་འདྲ་རེད། དེ་རྦད་དེ་ད་ལྟ་ག་རེ་ཟེར་དགོས་རེད། དེ་ནོར་སོང་སེང་ལྡེང་ལ་སེང་ལྡེང་གཅིག་མི་ཚེ་གཏོང་ཆོག་གི་མ་རེད་ཟེར་མི་ད་འདྲ་དགོས་གི་མི་འདུག་དེ་བྱས། ད་དེའི་ནང་དུ་ན། སེང་ལྡེང་གི་སྐབས་སུ་བྲིས་ཡོད་ལ་བྲིས་ཆེ་རུ་གོ། སེང་ལྡེང་ཡིན་ཚེ་བའི་བྱུང་བ་འོ་དེ་ན་འདུག་གོ། སོ་བརྒྱད་རིན་པོ་ཆེ་འཁྲུངས་པའི་ལས་སེང་ལྡེང་ཤིང་ཞེས་བགྱི་ཤིང་དག་ནི། ཚད་པས་གདུང་བའི་ཡུལ་དུ་སྐྱེས། སྡོང་པོ་ཆེ་ལ་རབ་ཏུ་མཁྲེགས། ལོ་མ་ཕག་གི་སེར་བ་འདྲ། ད་དེ་ལོ་མ་ཕག་གི་སེར་བ་འདྲ་ཟེར་མི་དེ། དེ་བྱས་ཡོང་དུས་ད་ལྟ་ང་ཚོ་དེ་གསོམ་སེང་ལྡེང་ཟེར་མི་དེ་ལ་ཡང་ལོ་མ་ཕག་གི་སེར་བ་འདྲ་ཅིག་དེ་འདྲ་ཅིག་ཡོད་ལེ་རེད། ད་དེ་ཅི་འདྲ་ཡོང་ན། དྲི་མེད་ཤེལ་ཕྲེང་ལ་གསུམ། དེ་གསུམ་རིམ་པས་སྨན་བཞི་དང་བྱས། ད་འཁྲུངས་སྨན་གྱི་འཁྲུངས་དཔེ་བསྡུས་པ་ཡིད་བཞིན་འདོད་འཇོའི་བུམ་བཟང་སོགས་ལས་ཕྱི་ལ་བ་རིའམ་སྟོད་རྒྱ་ཟེར་བའི་ཁཎྜ་ཞིག་སེང་ལྡེང་གི་ཁཎྜ་ཡིན་པར་གསུངས་པ་དེ། དེང་སང་རྒྱ་ཡིག་ཏུ་ཨ་ཁྲ་ཞེས་པར་བསྒྱུར་བ་ནི་ནོར་བ་སྟེ། ད་འདི་ངས་ཟེར་རྒྱུ་དེ་དེ་ཟེར་གི་ཡོད་མ་རེད། ཕྱི་ལ་བ་རི་སྟོད་རྒྱ་ཡིན་ཟེར་བ་དེ་སེང་ལྡེང་གི་ཁཎྜ་ཡིན་གསུངས་པ་དེ་ནོར་འདུག་ཟེར་གི་ཡོད་མ་རེད། ཨ་ཁྲ་ཞེས་པར་བསྒྱུར་བ་དེ་ནོར་བ་སྟེ་ཟེར། ད་ང་གི་བཤད་རྒྱུ་དེ་དེ་བཤད་གི་ཡོད་རེད། དེ་གོ་བ་ལེན་སྟངས་ཀྱི་ཅི་འདྲ་འདྲ་ཆགས་འགྲོ་གི་ཡོད་ན། ད་ལྟ་ཁ་ཤས་ཀྱིས་འདི་ལ་ཆི་ཟེར་དགོས་གོ། ཏོག་ཙམ་ལྟ་སྟངས་འདྲ་ཅིག་ཆགས་འོང་གི། ཨ་ཁྲ་ཞེས་པར་བསྒྱུར་བ་ནི་ནོར་བ་སྟེ། ཨ་ཁྲ་ནི་ཨ་ཁྲ་སོགས་ཞེས་པའི་ཤིང་འགའ་ཞིག་གི་ཡལ་ཕྲན་ལ་ཁཎྜ་བཟོས་པའི་ཀྲུང་ལུགས་གསོ་རིག་གི་སྨན་རྒྱུ་ཞིག་ཡིན་པ་ལས་སེང་ལྡེང་གི་རིགས་མཐུན་ཙམ་ཡང་མ་ཡིན། དེས་ན་སྔ་དུས་ཆི་ལ་བ་རིའམ་སྟོད་རྒྱ་ཟེར་བའི་སེང་ལྡེང་གི་ཁཎྜ་ཞིག་ཡོད་པ་ཡིན་ན་མ་གཏོགས། དེང་སང་ཨ་ཁྲ་ཞེས་པ་འདི་སེང་ལྡེང་གི་ཁཎྜ་མ་ཡིན་པས། འདི་སེང་ལྡེང་དུ་བཏང་ན་ནོར་བ་རྒྱུན་འབྱམས་རང་ཡིན་ཟེར་མི་ཅིག་བྲིས་པས། ད་དུང་དེང་སང་སེང་ལྡེང་ཁཎྜ་ཡིན་ཞེས་པའི་ཁཎྜ་མང་པོ་ཞིག་ཚོང་དུ་འོང་བ་འདི་དག་སེང་ལྡེང་ངོ་མ་བསྐོར་བའི་ཁཎྜ་ཡིན་མིན་བརྟག་དཔྱད་ནན་པོ་བྱེད་དགོས་པ་ཞིག་ཏུ་སྣང་ཟེར། ད་དེ་ནི་སེང་ལྡེང་དེ་བརྐོས་དུས་ཁཎྜ་དེ་དེ་ནི་འབབ་ཁག་པོ་ཅིག་དེ་འདྲ་ཅིག་ཡོད་མ་རེད་འདུག་མ་གཞི་ཤིང་གི་སྡོང་པོ་གི་རིགས་དེ་ཚོ་ཁཎྜ་བརྐོས་དུས་ད་འབབ་ཁག་པོ་ཞེ་པོ་རེད་འདུག་བ། ཨ་ནི་དེ་བྱས་དུས་དེ་སེང་ལྡེང་ངོ་མ་གི་ཁཎྜ་ཡིན་མིན་བལྟ་དགོས་ཀྱི་རེད། དགོས་པ་རེད་འདུག་ཟེར་མི་དེ་ད་དེ་རེད་དེ། ད་གཙོ་ཆེ་བ་དེ་ད་ད་ལྟ་ང་ཚོ་སེང་ལྡེང་ཟེར་མི་དེ་ལ་རྒྱ་སྐད་ཐད་ཀར་ཨ་ཁྲ་ཟེར་མི་ཅིག་ལ་བསྒྱུར། དེ་ནས་སེང་ལྡེང་25་ལ་ཨར་སི་ཨུ་ཝེ་ཨ་ཁྲ་ཝན་ཟེར། དེ་ནས་དེ་ནང་བཞིན་གྱི་སེང་ལྡེང་ག་ཡོད་ཚད་ཚང་མ་ལ་ཨ་ཁྲ་ཟེར། ཨ་ཁྲ་ཀའོ་ཟེར། སེང་ལྡེང་ཁཎྜ་ཟེར་བོད་ཡིག་ལ་བྲིས། དེ་ནས་རྒྱ་ཡིག་ལ་ཨ་ཁྲ་ཀའོ་ཟེར། ད་དེ་འདྲ་ཅིག་བྲིས་བཞག་པ་ཅིག་དེ་འདྲ་ཅིག་ཆགས་འདུག་རེད། དེ་བྱས་ཡོང་དུས་དེ་ནས་ད་ང་དོགས་པ་ཆེ་ཤོས་ཆེ་ཤོས་དེ་ག་རེ་བྱེད་ཀྱི་འདུག་ཟེར་ན། ད་ཨ་ཁྲ་དེ་སེང་ལྡེང་ཁྱོན་ནས་རེད་མི་འདུག་ཟེར། ཨ་ཁྲ་སུ་ཟེར་བ་དེ་རེད་ཤག་ཟེར། དེ་ནས་ངས་བཤད་རྒྱུ་དེ་བཤད་འདུག་གོ་རེད་དེ། ད་ནུས་པ་སྤྱིར་བཏང་ཐོན་མི་འདུག་ད་ཧ་ལམ་དེ་ནས་སེང་ལྡེང་ཨ་ཁྲ་ལ་འབྱོར་ཚར་སོང་། དེ་ཨ་ཁྲ་དེ་འབེལ་པོ་རེད། ཀྲུང་ཡའོ་སི་ཁྲང་ནང་ནས་ག་ཚད་ཉུང་ཉུང་ཡོད་མ་རེད་འདུག་སེང་ལྡེང་དེ་དེ་ནས་ད་ཤིང་དེ་ཚོ་འཐུ་དགོས་ན་དེ་རེད། དེ་ནས་ཁཎྜ་རྐྱང་རྐྱང་བརྐོས་དགོས་ན་དེ་ནས་ཁཎྜ་དེ་དཀོན་པོ་འདྲ་ཅིག་རེད། དེ་འདྲ་རེད་དང་འབབ་མི་ཐུབ་པ་དེ་འདྲ་རེད་འོང་དུས། ཨ་ཁྲ་གི་ཧ་ལམ་སེང་ལྡེང་གི་ས་བཟུང་ཚར་བ་དེ་འདྲ་རེད་འདུག་མ་གཞི་དེ་ནས་དེང་སང་པའོ་ཀྲུན་མང་ཆེ་བ་ནང་ལ་དང་པོ་ནས་སེང་ལྡེང་ག་ན་ཡོད་ན་ཁཎྜ་ཟེར་བྲིས། ཨ་ནི་རྒྱ་ཡིག་ནང་ལ་ཨ་ཁྲ་ཀའོ་ཟེར་དེ་འདྲ་ཅིག་བྲིས། དེ་འདྲ་བྱས་བཞིན་འདུག་དེ་ཡོང་དུས་དེ་ནས་སེང་ལྡེང་གི་ཁཎྜ་གཏོང་དགོས་གསུངས་པ་ད་ལྟ་མན་ངག་ལྷན་ཐབས་ནང་ནས། དེ་སྦྱོར་བ་གཅིག་ཆུ་སེར་གྱི་སྨན་དེ་འདྲ་གཅིག་ལ། ཆུ་སེར་ཡིན་པ་ཡོད། དེ་འདྲ་གི་སྦྱོར་བ་གཅིག་གི་ནང་ལ་དེ་ནས་སེང་ལྡེང་ཁཎྜ་དགོས་གསུངས་པ་རེད་མོད། དེ་མིན་གྱི་སྦྱོར་བ་ཐམས་ཅད་ནང་ལ་སེང་ལྡེང་གི་ཁཎྜ་གསུངས་བཞག་པ་མི་འདུག་སེང་ལྡེང་རང་རེད། དེ་འདྲ་གཅིག་ནུས་པ་གི་ཐོག་ནས་བཤད་ན་སེང་ལྡེང་། སེང་ལྡེང་ཁྲག་དང་ཆུ་སེར། ཅེས་གསུངས་ལེར་གོ། ཨོ། སེང་ལྡེང་ཁྲག་དང་ཆུ་སེར་སྐེམ་པར་ཟེར་ཅེས་གསུངས་པ་རེད་བ། སེང་ལྡེང་ཁཎྜའི་མཛེ་ལ་མཆོག་ཏུ་ཕན་གསུངས་རེད་བ། ད་མཛེ་ནད་ལ་ཡིན་ན་སེང་ལྡེང་ཁཎྜ་དགོས་པ་རེད་འདུག་མི་ཚེ་དེ་མིན་ལ་སེང་ལྡེང་རང་རེད་འདུག་སྟེ། ད་འདི་ད་ལྟ་ལག་ལེན་གྱི་ཐོག་འདི་ང་ཚོ་སྤྱི་ཚོགས་ཀྱི་ཐོག་ཟེར་དགོས་ན་ཨ་ནི་ནང་ལ། དེ་འདྲ་ཅིག་དེ་སོགས་ཞིབ་ཕྲ་གི་བསམ་གཞིག་དེ་མ་ཐོན་པ་དེ་འདྲ་འོང་གི་འདུག་ཁྱེད་རྣམ་པ་དེ་སོགས་དཔྱད་པ་བྱེད་རྒྱུ་རེད། འོ་ད་དེང་སང་སྒྲོན་ཤིང་ཡོད་ཨ། ད་སྒྲོན་ཤིང་ལ་ཅི་ཞུ་རྒྱུ་མེད། སྒྲོན་ཤིང་སྤྱིར་བཏང་ངོས་འཛིན་ནི་མ་གཞི་གཅིག་པ་རེད། དེ་ནས་སྒྲོན་ཤིང་ལ་ཡང་སྒྲོན་ཤིང་ནང་ལོགས་ནས་ཁོ་རང་སྒྲོན་ཤིང་འདྲ་མི་འདྲ་མང་པོ་རེད། ད་དེ་ཚོ་ཚང་མ་སྒྲོན་ཤིང་ཡིན་པ་བྱས། ད་དེང་སང་ཙི་ཏྲ་ཀ་ད་དེ་འདྲ་ཡིན། ཡང་ཁྱེད་རྣམ་པ་དེ། ངས་དེ་ནི་ཡར་དེ་འདྲ་ཅིག་བཏང་བཞག་དུས་ཨ་བོ་དེ་བཏང་བཞག་ལོ་མ་དེ་གནད་དོན་ཅིག་འདུག་ག་འདྲ་ཡིན་ན་བསམ་བསམ་ན་ལམ་སང་སྐད་ཆ་དྲི་རོགས་གནང་། ང་ཚོ་དེ་རྗེས་ལས་མི་ཚོ། དེ་ནི་ཚང་མ་ད་རེ་རེ་བཞིན་དུ་ཞུ་དགོས་ན་དུས་ཚོད་ཀྱི་ཁྱོན་ནས་ལག་ཁག་ལོས་མ་རེད། དེང་སང་སྦ། སྦ་དེ་ད་དམིགས་བསལ་དེ་མིན་ཞུ་རྒྱུ་མེད་འདི། སྦ་ལ། སྦ་གི་པགས་པ་གི་ཆེད་ལ་ཚེར་མ་ཡོད་རེད། འདི་སྔོན་མ་ང་གི་སྦ་རྩད་མ་ཆོད་བསྡད་དུས། དེ་ནས་སྦ་ལ་ཚེར་མ་ཡོད་མེད་ད་སྐད་ཆ་གཅིག་དྲིས་བསྡད་དུས་སྦ་ལ་ཚེར་མ་ཡོད་མ་རེད་ཡ། སྦ་ལ་འཇམ་པོ་ཡོད་རེད། སྦ་ལ་ཚེར་མ་ག་ཡོད་རེད། ཨོ་དེ་འདྲ་ཟེར་མ་རེད། དེ་རྗེས་མ་རྗེས་མ་རེད་དེ་སྦ་ལ་ཚེར་མ་ཡོད་རེད་ཟེར་གྱི་འདུག་ཟེར་མ་ཅིག་རེད། དེ་རྗེས་མ་དངོས་སུ་སླེབས་ཁོ་རང་ས་ཆ་ལ་བལྟ་འོང་དུས་སྦ་ལ་ཚེར་མ་ཡོད་མ་རེད་འདུག་ཡིན་ན་དེ་ནི་སྦ་གི་ཚེར་མ་དེ་པགས་པ་གི་སྟེང་ལ་ཡོད་མ་རེད་འདུག་ཁོ་རང་ད་ཤིང་གི་ཤ་ལ་མེད་པ་བྱས་པགས་པ་གི་སྟེང་ལ་ཡོད་དེ་མི་སྲིད་གི་མ་ནས། འོ་པགས་པ་བཤུས་ཚར་དུས་དེ་ནི་སྦ་ཁོ་རང་ལ་ཚེར་མ་མེད་པ། འོ་དེ་འདྲ་རེད་འདུག་བ། འོ་དེ་རེད་ཤག་ད་ནི་སྦ་གི་ཚེར་མ་དེ་ད་མ་གཞི་ཚེར་མ་ཟེར་མི་དེ་གྲི་གུག་ཐམས་ཅད་ཀྱི་ཁོ་རང་རང་རང་ལ་སྲུང་སྐྱོབ་བྱེད་ཀྱི། ད་སྲོག་ཆགས་གཞན་གྱི་དེ་སོ་རྒྱག་མི་ཡོང་ཅེས་འདྲ་དེ་འདྲ་ལ་སོགས་པ་སྲུང་སྐྱོབ་བྱེད་ཀྱི་རེད། དེ་ད་སྦ་གི་ཚེར་མ་དེ་དེ་འདྲ་ཡིན་གྱི་རེད། དེ་ད་ནི་སྦ་གི་ཚེར་མ་དེ་ད་རུང་ནུས་པ་གཅིག་དེ་ཁོ་ཤིང་གི་སྒང་ལ་ཡར་འཛེག་ས་རེད། ཡར་སྐྱེ་ཡོང་དུས་ཡང་ཚེར་མ་གཅིག་གི་ཤིང་གི་ཡར་ཕྲན་དེ་འདྲ་སྟེང་ལ་གཅིག་འཐམ་ས་འདྲ་སྟེང་ལ་ངེས། ཡང་དེའི་སྟེང་དེ་ནས་ཡར་སྐྱེ་ཡོང་དུས་ཡང་ཁོ་རང་ཡར་ཕྲན་འདྲ་དེ་འདྲ་ལ་ཐོག་ཤེས་ཐོག་ཤེས་དེ་ནི་ཁོ་དེ་བྱས་འདྲ་དེ་ད་སྦ་དེ་དེ་ནི་སྡོང་པོ་དེ་ཤིན་ཏུ་རིང་བ། ད་ལྟ་འཛམ་གླིང་ཐོག་ལ་དེ་ང་ཚོ་སྡོང་པོ་རིང་ཤོས་ཀྱི་རྩི་ཤིང་རེད་ཟེར་འདུག་ག་སྨི་500་ཚ་བ་རེད་ཟེར་འདུག་རིང་བ་ལ། དེ་བྱས་དུས་ཤིང་གཅིག་མགོ་ནས་ཡར་འཇག་འགྲོ་དུས་ཤིང་གི་རྩེ་ལ་རྩེབ་ཚར་དུས་ཡང་ཁོ་མར་འཕྱང་། ཡང་ཤིང་དེ་ནས་ཕར་འགྲོ་ནས་ཤིང་གཅིག་མགོ་ལ་ཡར་འཇག་འོ་ད་དེ་འདྲའི་བྱས་འགྲོ་ཤེས་མི། སྦ་ལ་རིགས་འདྲ་མི་འདྲ་མང་པོ་འདུག་སྟེ། དེ་ནས་ཤིང་ཁྱད་མཚར་ཁྱད་མཚར་དེ་འདྲའི་ཅིག་རེད། ད་འདིར་རིང་ཐུང་ག་ཚད་ཡོད་ན་ཡང་སྦ་དེ་དེ་འདྲ་ཅིག་རེད། སྣེ་མོ་གཅིག་དེ་ཕར་བཅད་དེ་ཆུ་ནང་ལ་བསུབ། སྣེ་མོ་གཅིག་ནི་ཕུ་རྒྱབ་བཞག་སྟེ། ད་རེས་མི་རིགས་ཀྱི་ཆུ་ནང་ནས་ལྦུ་བ་སུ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 བ་ཅེས་རླུང་རྦད་དེ་འགྲོ་འདུག་ངེས་ཀྱི། ཕྱིས་དེ་མཐོང་འདུག་མི་དེ་འདྲ་ཅིག་རེད། དེ་ཚོ་ད་སྨན་ལ་དམིགས་བསལ་གྱི་འབྲེལ་བ་ཅི་ཡོད་ལེ་མ་རེད་དེ། ཡང་རྗེས་མ་ཁྱེད་རྣམ་པ་ཅིག་རྩེད་མོ་འདྲ་རྩེ་དེ་འདྲ་བྱོས་དུས། སྦ་ལ་དེ་འདྲ་ཡོད་རེད། དབྱི་མོང་ལ་ཡོད་རེད། ད་ནི་ད་བག་ལེབ་ཀ་ལ་བག་ཆགས་ཡོད་རྒྱུ་རེད། དེའི་འགྲེལ་པ་དེ་སོགས་ལ། ད་དེང་སང་བག་ལེབ་ཀ། བག་ལེབ་ཀ་དེ་ཤིས་ཙང་མ་ཏུའུ་ལིང་ཟེར་མི་ད་འདི། མིང་གཞན་དག་ཅིག་ལ་གཙང་མོ་ཐུང་ཟེར་མི་ཅིག་འདུག་དེའི་སྔོན་ནས་ཁ་ཤས་ཀྱིས་དབྱི་མོང་ལ་གཙང་མོ་ཐུང་ཟེར་སྦྱོར་གྱི་འདུག་དེ་ནོར་འདུག་འདུག་མོ་ཐུང་ཟེར་མི་ཅིག་ཀྲུང་ཡའོ་ནང་ལ་ད་ལྟ་ཡང་ཡ་ཕྲན་གྱི་རིགས་དེ་འདྲ་ཅིག་ཤེས་ཀྱི་ཡོད་ལེ་རེད། ད་དེ་ལ་འདྲ་པོ་ཡོད་འདུག་དུས། དེ་ནས་དེ་སྔོན་ནས་དེ་འདྲ་བསྒྱུར་སོང་ས་རེད། ད་འདིའི་ནང་ལ། དེ་མིན་དེ་ཚོ་ད་ཁོ་རང་དེ་རེད་དེ། དེ་འདྲ་ཅིག་ཡོད། གཞན་ཡང་། རྒྱ་བག་ལེབ། ད་རྒྱ་ནག་ནས་རྒྱ་ནག་རྒྱ་གར་དེ་སོགས་ནས་ཁོང་མོ་ཅིག་གི་མོ་ཕིང་མ་ཏུའུ་ལིང་ཟེར་མི་ཅིག་ཡོད་ལེ་རེད། དེ་ནི་ད་ལྟ་ང་ཚོའི་བག་ལེབ་ཀ་འདི་ལས་སྦོམ་ས། དེ་ནི་དེ་ལས་ཀྱི་ཆི་ཟེར་དགོས་རེད་གོ། ཡ། ཅིག་མཛེས་ས་ན་ཅིག་ཤིང་དེ་ཚོ་སྐྱེ་མཚམས་དེ་ཚོ་མཛེས་པོ་ཡོད་པ་ན་ཅིག་དེ་འདྲ་ཅིག་རེད། ད་དེ་ང་རང་གི་སྣང་བ་རེད་བ། དེ་བྱས་ཡོང་དུས། ཁ་དོག་གོང་མ་ལས་སེར་ཞིང་སྦོམ་ལ་རྒྱས་པ་སོགས་འབྱུང་ཀྱང་དེ་དག་གི་ནང་དུ་དེང་དུས་སྨན་ལ་གཏོང་མི་ཆོག་པའི་གྲུབ་ཆ་ཞིག་ཡོད་པ་དང་། གོང་གི་དངོས་འདི་ལས་ལྷག་པའི་ཡོན་ཏན་མེད་པས་བཙལ་བའི་དགོས་པ་མེད་ལ། ཟེར་མི་བྱེད། འདི་དང་པོ་དེ་གི་མ་ཏོ་ལིང་སུ་ཟེར་མི་དེ། དེ་ནས་མོ་ཕན་མ་ཏོ་ལིང་ནང་ནས་རྙེད་ཡོང་ལ་རེད། དེ་བྱས་ཡོང་དུས་དེ་ནས་ད་དེ་སྨན་གཏོང་ཆོག་གི་མ་རེད་ཟེར་ཡོང་དུས། ཨ་ནི་རྗེས་མ་ང་ཚོས་དེ་ནས་ད་ཤི་ཙང་མ་ཏོ་ལིང་ཟེར་ཅིག་བཤད་ཁ་བྱས་བ་ས་རེད། དེ་བྱས་ཡོང་དུས་ཡ་ད་དེ་ཡིན་ན་ཁོས་ཤོ་ཨེ་འདུག་ལྟ་དགོས་ཟེར་ཅིག་བལྟས་ཡོང་དུས་དེའི་ནང་ལ་མ་ཏོ་ལིང་སུ་ཟེར་མི་དེ་འདུག་ཟེར་ཡོང་ལ་རེད་ཟེར། དེ་ང་གི་ཅི་རྒྱུས་མེད་དེ་དེ་འདྲ་ཟེར་ཡོང་ལ་རེད་ཟེར། དེ་ད་ལྟ་ད་བག་ལེབ་ཀ་སྨན་གཏོང་ཆོག་གི་མ་རེད། དེ་ནས་ཚབ་གར་དགོས་ས་དེ་ན་ཁྱོད་ཚོ་དུས་ཟེར་ཡོང་ལ་ཡིན་ས་རེད། དེ་འདྲ་ཅིག་འོང་གི། འདི་གཉིས་ཁོ་རང་གཉིས་མ་ཏོ་ལིང་ཁོ་ཡིན་པ། མ་ཏོ་ལིང་སུ་གི་ཡིན་པ། ཀྲོང་ཁ་ཁ་ཡིན་པ། དེ་འདྲ་ཅིག་རེད་དེ། ད་ངས་ད་རེས་ཤོད་རྒྱུ་དེ། ད་ལྟ་ཁྲིན་ཧོན་ཤོད་གི་དེ་ནས་ནུས་པ་བྱས་ད་དེ་འདྲ་བྱས་ཡོང་ན་དེ་ནས་ཁོ་ཚོ་ཐུང་ཁུ་ཐུང་སུ་རེད་ཚར་དུས་ད་དེ་འདྲ་པོ་ན་དེ་ཏེག་སི་ཡོད་ནོ་མོ་དེ་འདྲ་རེད་འདུག་དེ་ནས་ཡོད་ལེ་རེད་དེ་འདྲ་ཟེར་གི། ཁ་ཅིག་གིས་སོག་པོའི་རྗེས་སུ་འབྲངས་ནས་མོ་ཐུང་ཞེས་པར་བསྒྱུར་བ་ནི། འདི་དག་རིགས་སྡེ་མི་གཅིག་པས་ནོར་བའོ། ཀྲུང་ཡོ་ན་མོ་ཐུང་ཟེར་ཡང་གཅིག་ཡོད་ལེ་རེད། དེ་སོག་པོ་གི་ད་བག་ལེབ་ཀ་དེ་མོ་ཐུང་བཞག་གི་འདུག་ག་ད་དེང་སང་བག་ཤ་ཀ། བག་ཤ་ཀ་འདི་ད་ཡང་འདི་རེད། དེ་སྔོན་ནས་རྒན་ཀརྨ་ཚང་གཉིས་ཀྱིས་ང་ལ་དེ་འདྲ་ཅིག་གསུངས། ད་གཡག་རྫི་ཧ་བག་ཤ་ཀ་རེད་ཟེར་མི་དེ་ཁྱོད་མ་རེད། དེ་ནི་མ་རེད་གོ། བག་ཤ་ཀ་གཡག་རྫི་ཧ་ཟེར་མི་དེ་ཁྱོད་མ་རེད་པས་གསུངས། ད་རྒན་ང་རེ་བརྗོད་རེད་དེ་ང་གཅིག་པུ་མ་རེད་གོ་ཞུས་པས། འོ་དེ་དེ་ནས་དེ་དུས་ད་བྲིས་དེ་བྱས་པ་རེད། ད་རྒྱ་སྐད་དྲི་བོ་ཤོད་གཡག་རྫི་ཧ་ཟེར་གི། ཀྲུང་ཡིག་གི་ད་པོ་གུ་ཟེར། ད་འདི་དེང་སང་ཤིང་བག་ཤ་ཀ་ཟེར་དེ་འདྲ་གསུང་བོ་རེད། དེ་ནས་ད་དེ་ཅི་འདྲ་རེད་ཟེར་ན། གཡག་རྫི་ཧ་དེ། པར་འདི་ཚོ་ད་དེ་བྱས། ད་གསོ་དཔྱད་རིན་པོ་ཆེའི་འཁྲུངས་དཔེ་ལས་བག་ཤ་ཀ་ཅེས་བྱ་བའི་ཤིང་། ཤིང་ཟེར་མི་ཅིག་ཡོད་ལེ་རེད་ད། འདི་གནད་འགག་ཆེན་པོ་ཅིག་རེད། ལྷོ་རོང་ཤིང་གི་ནགས་ན་སྐྱེས། སྡོང་པོ་ཆེ་ལ་ལོ་མ་མཐུག། མེ་ཏོག་བྱ་ཡི་མཆུ་དང་འདྲ། རོ་ནི་ཁ་ལ་ནུས་པ་གསལ། རང་གི་ནུས་པས་གཟེར་རིམས་དུག། མདོར་ན་ཚད་ནད་ཁྲག་མཁྲིས་སེལ། བག་ཤ་ཀ་ཡི་ཆིག་ཐང་གིས། དེ་དག་ཐམས་ཅད་སེལ་གྱུར་ན། སྦྱོར་སྡེ་གཞན་ལ་སྨོས་ཅི་དགོས། གཞན་ཡང་ཡོན་ཏན་བསམ་མི་ཁྱབ། ཅེས་དང་བཻ་ཌཱུརྻ་སྔོན་པོ་ལས། བག་ཤ་ཀ་ལ་སྤྱིར་མིང་12། འདིར་གཅིག་དེའང་འཁྲུངས་དཔེར་བག་ཤ་ཀ་ཞེས་བྱ་བའི་ཤིང་། ལྷོ་རོང་ནགས་ཀྱི་ནང་དུ་སྐྱེ། སྡོང་པོ་ཆེ་ལ་ལོ་མ་མཐུག། མེ་ཏོག་དཀར་སེར་མདངས་དང་ལྡན། རོ་ནི་ཁ་ལ་ནུས་པ་གསལ། རང་གི་ནུས་པས་གཟེར་རིམས་ཐུབ། མདོར་ན་མཆིན་ཚད་ཁྲག་མཁྲིས་སེལ། ཞེས་པ་ལྟར་ལོ་སྡོང་ཆེ་བ་དེ་ཚོ་ཚང་མ་བཻ་སྔོན་ནང་གི་གསུང་རེད་གོ། ལོ་སྡོང་ཆེ་བ་སྟར་ས་འདྲ་བའི་ཀ་ཁོག་སོབ་པ། སྒེར་མཚམས་བྱ་ཡི་སུག་པ་ལྟར། ཚིགས་ཀྱི་རྣམ་པ་ཅན། མེ་ཏོག་དཀར་སེར་འཆར་བ། རྩེ་མོའི་ཚོད་མ་བྱེད་རུང་ཞིང་། དཀར་དམར་སྔོ་བ་རིགས་གསུམ་འཆར་བ་མཆོག་དང་ཞེས་དང་། དྲི་མེད་བཤེས་སྤྲིང་ལས་ཀྱང་དེ་དོན་སོར་བཞག་མཛད། འབེལ་སྔོན་དང་དྲི་མེད་བཤེས་སྤྲིང་གཉིས་དེ་ནི་སྐད་ཆ་གཅིག་པ་གཅིག་རྐྱང་རེད་ད། ཅི་ཟེར་དགོས་ན་ད་ཚུར་བཤུས་བཞག་པ་དེ་འདྲ་ཟེར་དགོས་མ་ནི། དེ་སོར་བཞག་མཛད་པ་རེད། དེ་མི་ཙམ་བཤེས་སྤྲིང་ནང་ནས་ཡང་འབེལ་སྔོན་གྱི་དེ་འདྲ་ཁ་ཤས་ལ་ནོར་བ་ལ་དགག་བཞག་པ་དེ་འདྲ་ཡོད། དེ་འདི་དེ་ནི་རྦད་དེ་ཁོ་རང་ཡིག་འབྲུ་ཙམ་ཡང་མ་བཅོས་ནས་དེ་ནི་ད་དང་བླངས་མཛད་བཞག་པ་དེ་འདྲ་རེད་བ། འོ་དེ་ཀྱི་སོར་བཞག་མཛད། དེང་སང་རྒྱ་གར་དང་བང་ག་ལ་སོགས་ནས་འདི་ལ་ད་བ་ས་དང་བ་ས་ཀ་དང་དེ་འདྲ་ཆེ་ཟེར་གི་འོ་ན་དེ་ཚོ་ཡོད་པ་ཅིག་ཟེར་བའི་འབྱུང་ཁུངས་ཡུལ་སྐད་ཀྱི་མིང་དང་རྒྱུ་དངོས་མཐུན་པ་བཅས་འདི་ཉིད་བ་ཤ་ཀ་དངོས་སམ་མཆོག་ཡིན་པ་དང་། སྨན་རྒྱུ་ནི་ཡ་ཕྲན་དང་ལོ་མ་རྩེ་མོ་བཅས་པ་ཡིན་པས་ཚོང་དུ་འོང་བ་ནི་ལོ་མ་རྒྱས་པའི་དུས་སུ་བཏུས་པ། བཏུམས་ནས་སྐམ་གསེད་བྱས་པ་པར་རིས། དེ་ལྟ་བུ་རོ་ཅུང་ཟད་ཁ་བ་ཞིག་གོ། གཉིས་པ་བ་ཤ་ཀ་སྨན་པ་དེ་བེ་ཧ་ལིང་ཙི་ཤང་ཟེར་མི་འདི་ཡོད། འདི་ང་ཚོ་ཕར་ལྷོ་ཁ་དང་ཀོང་པོ་དང་དེ་སོགས་ལ་མང་པོ་ཅིག་ཡོད་རེད། དེ་བྱས་ཡོང་དུས་དྲི་ཞིམ་པོ་འཐོར་བ་ཅིག་རེད། པར་རིས་དེ་ལྟ་བུ་ལ། བཻ་ཌཱུརྻ་སྔོན་པོ་ལས། སྨན་པ་བོད་དུ་སྐྱེ་བ་ལོ་མ་རྐང་སོགས་བྱི་རོག་སེར་པོ་དང་འདྲ་ཞིང་། མེ་ཏོག་སེར་པོ་དང་སྔོན་པོ་འཆར་བ་མཆོག་དམན་གྱི་ཁྱད་པར་ཆེ་བ་དེའི་ཞེས་གསུངས་པ་དེ་ཡིན་ན་ཡང་། དེང་སང་ཚབ་འདྲ་མིན་ཁོ་ན་སྤྱོད་རྒྱུར་གོམས་ནས་སྡོད་པ་ལས་འདི་དག་སྤྱོད་མཁན་ཕལ་ཆེར་མེད། འགའ་ཞིག་གིས་འདི་ལ་ཞིམ་ཐིག་དཀར་པོ་ཟེར་ཡང་། ཤིང་ལས་ཞིམ་ཐིག་ཡོད་པ་གཞུང་གང་ལས་ཀྱང་མི་གསལ། ད་ལྟ་ང་ཚོ་སྨན་པ་དེ་ཁ་ཤས་ཀྱིས་ཞིམ་ཐིག་དཀར་པོ་གསུང་གི་འདུག་དེ་རེད་མི་འདུག་གསུང་གི་འདུག་ཟེར་མིན་ད་དེ་དེབ་མང་པོ་ནང་ལ་བྲིས་ཀྱི་འདུག་རྒྱ་ཡིག་གི་ད་འདྲ་དེབ་མང་པོ་ནང་། དེ་བྱས་དུས་ད་འདིའི་ནང་གི་བ་ཤ་ཀ་འདི་རེད། ད་ད་ལྟ་འདི་དཔེ་ཆ་གི་ཁུངས་ལུང་དེ་འདྲ་མང་པོ་བཙལ་ཏེ་བྱས་ཡོང་དུས་བ་ཤ་ཀ་ད་འདི་རེད་མི་གདའ་ཟེར་དེ་འདྲ་རྩོད་པ་བྱེད་མཁན་སྤྱིར་བཏང་ཞེ་པོ་ཅིག་མི་འདུག་ཇེ་ཉུང་ཇེ་ཉུང་རེད། རེད་དེ། ད་དེ་ཡོང་འདུག་རེད་ད་རེད་ཤག་དེ་ད་ཁོ་རང་སྔོ་བཏང་བཞག་ན་དགའ་མི་འགྲོ་ཟེར། ཡང་དེ་འདྲ་རེད། རེད་ད་འདི་རེད་ཤག་དེ། ད་ལྟ་ས་ཆ་ཁ་ཤས་ཀྱི་འདི་ཏོག་ཙམ་ཏོག་ཙམ་བཏང་གི། ད་དེང་སང་ནུམ་པ་དེ་དབྱིངས་ལེན་ཟེར་མི་དེ་ད་ཞབས་དེ་ན་ཁྲང་ལེན་ཟེར་མི་ཅིག་ཨེ་དོ། འོ་ས་ཡོད་སོ་མེད་སོ། འོ་ཁོག་ཧྲེང་རེད་བ། ད་དབྱིངས་ལེན་དེ་མི་ཚེ་ད་བྲིས་མེད་ལེ་རེད་ད། ཁྲང་ལེན་དེ་ད་དབྱིངས་ལེན་དེ་ཚོ་ཕལ་ཆེར་ཤིང་དེ། ཁུ་ཧྲུག་དེ་ཚོ་ཡང་འདྲ་པོ་རེད་ཤག་དེ་འདྲ་ཅིག་ཡོད། འདི་དེའི་སྔོན་ནས་ང་ཚོ་ད་ལྟ་པར་གཞི་དང་པོ་དེ་ཚོ་ནང་ལ་ཡོད་མ་རེད། དབྱིངས་ལེན་དེ་སྡོང་པོ་ཆེན་པོ་ཡོད་མི་གི་ཤིང་ཅིག་རེད། ཆེན་པོ་ཟེར་གི་མ་ནི་ད་ཡག་ཐག་ཆོད་ཡོད་མི་གི་ཤིང་ཅིག་འདི་ཤིང་རེད་འདུག་ད་ལྟ་གཤམ་གྱི་དེ་ཚོ་སྔོ་རེད། འོ་དེའི་ཤིང་དེ་པར་རིས་ད་436་པ་ལྟ་བུ་ཞིག་གོ། གནམ་གཤིས་སྐམ་པ་དང་ཚ་བ་ཇི་ལྟར་ཆེ་ཡང་ཤིང་དེ་མི་འཇིག་པར་མཐའ་འཁོར་བསིལ་ཉམས་ཆེ་བས། འདི་ལ་རྒྱ་གར་བ་རྣམས་ཀྱིས་ནིམ་པ་ཞེས། ལོ་མ་སྦངས་ནས་བཏུང་བས་ཚད་པ་ཞི་བ་དང་། ཡ་ཕྲན་གྱི་སོ་ལ་བརྡར་བས་ཁ་སོའི་ནད་སེལ་བ་དང་ཁ་དྲི་སྦྱོང་བ་སོགས་སོ་མདོག་དཀར་བར་བསྒྱུར་བ་བཅས་ལ་སྤྱོད་སྲོལ་ཡོད། སྤྱིར་གུར་གུམ་དང་བ་ཤ་ཀ་ཀྲི་ཡང་ཀུ་སོགས་ལྟ་བུ་འདི་ཡང་རྒྱ་གར་གྱི་སྐད། སོགས་ལྟ་བུ་འདི་ཡང་